པོ་ཡོད་པ་ཡིན་ན། དཔེར་ན་དགོན་པ་གཅིག་ཡོད་པ་ཙམ་གཅིག་གིས་དགེ་འདུན་པ་མང་པོ་ཞིག་ཡོང་གི་ཡོད་རེད། དགེ་འདུན་པ་དེ་ག་ཙམ་ཡོད་པ་ནང་བཞིན་ཅིག་དགེ་འདུན་པ་སྐུའི་གཟུགས་ག་ཚོད་ཡོད་པ་ནང་བཞིན་བྱས་ནས་གྲོད་ཁོག་དེ་ག་ཙམ་མང་པོ་ཡོད་རེད་བ། ཨ་ནི་དེའི་ཁ་ནང་ལོགས་ལ་ཅིག་བླུག་དགོས་ཀྱི་ཡོད་རེད་བ། དུག་ལོག་ཅིག་གོན་དགོས་ཀྱི་ཡོད་རེད་བ། དེ་ཚོ་ཚང་མ་ད་དེང་སང་གི་སྐད་ཆ་བཤད་པ་ཡིན་ན་དེ་དཔལ་འབྱོར་རིག་པ་རང་རེད། དཔལ་འབྱོར་རིག་པའི་ཐོག་ནས་དེ་ཚོ་སྐོར་ར་ག་འདྲ་སེ་རྒྱག་དགོས་ཀྱི་ཡོད་མེད་བསམ་བཏང་ཡ་རེད། འདི་གི་ཆོས་དང་རིག་གཞུང་གཉིས་པོ་དེ་འདི་འདྲའི་གི་ཉམས་ཆག་ཅིག་འགྲོ་བ་དང་འདི་འདྲའི་གི་དཀའ་ངལ་ཅིག་གི་ནང་ལྷུང་བའི་སྐབས་ལ། ད་དེའི་སྒང་ལ་ད་དུང་ཆོས་ལུགས་དེ་འགྲིག་གི་མི་འདུག་ཆོས་ལུགས་དེ་ལ་སྙིང་པོ་མི་འདུག་བཀག་སྡོམ་བྱེད་ཀྱི་འདུག་བླ་མ་ལ་གུས་ཞབས་བྱས་ན་བྲན་གཡོག་རེད་འགྲོ་གི་འདུག་དེ་འདྲའི་གི་རྩོད་པ་རྒྱག་ཉན་གི་མ་རེད་བསམ་གི་ཡོད། བསམ་བློ་ཡག་པོ་ཞིག་བཏང་དགོས་རེད། ང་ཚོ་དུས་སྐབས་འདི་འདྲའི་ཅིག་ལ་སླེབས་པའི་སྐབས་ལ། ནང་པ་སངས་རྒྱས་པའི་ཆོས་ལུགས་ལ་དགག་པ་བརྒྱབ། རང་གི་རིག་གཞུང་ལ་མཐོང་ཆུང་བཏང་། ཆོས་དེ་རྨོངས་དད་ལ་བརྩིས། ད་དུང་དེའི་སྒང་ལ་ཡང་ཆོས་ལུགས་ཀྱི་ནང་དོན་ཅི་ཡང་མི་ཤེས་པའི་ཐོག་ནས་ཆོས་ལུགས་ཀྱི་ནང་དོན་ལ་ཡང་དགག་པ་རྒྱག་མདོག་བྱས་པ་ཡིན་ན། སུ་འདོད་དོན་འགྲུབ་ཀྱི་ཡོད་རེད། སུས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། སུ་ལ་རྒྱབ་སྐྱོར་ཆགས་ཀྱི་ཡོད་རེད། སུས་དོན་དག་སྒྲུབ་ཀྱི་ཡོད་རེད། དེ་བསམ་བློ་བཏང་དགོས་རེད། ང་ཚོ་དངོས་གནས་དྲང་གནས་བསམ་བློ་བཏང་དགོས་རེད་དེ། གོ་སོང་ཨ། འདི། ང་ཚོ་བོད་རང་གི་ཆོས་དང་རིག་གཞུང་གཉིས་ལ་རྒྱབ་སྐྱོར་བྱེད་ཀྱི་འདུག་བས། བོད་རང་གི་ཆོས་དང་རིག་གཞུང་གཏོར་བཤིག་བྱེད་མཁན་དེ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་བོད་རང་གི་ཆོས་དང་རིག་གཞུང་གཉིས་ལ་རྒྱབ་སྐྱོར་བྱེད་ཀྱི་འདུག་བས། བོད་རང་གི་ཆོས་དང་རིག་གཞུང་གཉིས་ལ་དགག་པ་རྒྱག་མཁན་དེ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་དེ་བསམ་བློ་བཏང་དགོས། དེ་གྲྭ་པ་རྣམ་པས་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད། སྤྱི་ཚོགས་ཀྱི་ནང་ནས་དེང་སང་ག་འདྲ་ག་འདྲ་བཤད་བསྡད་ཀྱི་འདུག་ང་ཚོ་ལ་འགན་དེ་འདྲ་ཞིག་ནས་ག་རེ་ཞིག་ནས་སླེབས་ཀྱི་ཡོད་རེད་ཟེར་ན། དེང་སང་ག་འདྲ་ག་འདྲ་བཤད་ཀྱི་ཡོད་རེད། མི་ལ་རས་པ་ཆམ་ལ་ཕབ་པ། ཤཱཀྱ་ཐུབ་པ་ཚར་གཅོད་བཏང་བ། དེ་འདྲའི་གི་དཔེར་ན་ཚོགས་པ་བཙུགས་ཀྱིས། ཤཱཀྱ་ཐུབ་པ་ཚར་གཅོད་ཚོགས་པ་ཟེར་དུས་སྤྱིར་བཏང་ད་རང་རང་སྣང་བ་གཅིག་པུའི་སྐད་ཆ་རེད། ཤཱཀྱ་ཐུབ་པ་ཚར་གཅོད་ཐུབ་ཀྱི་མ་རེད། འཛམ་བུ་གླིང་འདིའི་ཐོག་ལ་ཡ་ནང་པ་སངས་རྒྱས་པའི་ཆོས་ལུགས་ཁས་ལེན་མཁན་གྱི་མི་གྲངས་དུང་ཕྱུར། 抖音。 མང་པོ་ཡོད་པ་ཡིན་ན། དཔེར་ན་དགོན་པ་གཅིག་ཡོད་པ་ཙམ་གཅིག་གིས་དགེ་འདུན་པ་མང་པོ་ཞིག་ཡོང་གི་ཡོད་རེད། དགེ་འདུན་པ་དེ་ག་ཙམ་ཡོད་པ་ནང་བཞིན་ཅིག་དགེ་འདུན་པ་སྐུའི་གཟུགས་ག་ཚོད་ཡོད་པ་ནང་བཞིན་བྱས་ནས་གྲོད་ཁོག་དེ་ག་ཙམ་མང་པོ་ཡོད་རེད་བ། ཨ་ནི་དེའི་ཁ་ནང་ལོགས་ལ་ཅིག་བླུག་དགོས་ཀྱི་ཡོད་རེད་བ། དུག་ལོག་ཅིག་གོན་དགོས་ཀྱི་ཡོད་རེད་བ། དེ་ཚོ་ཚང་མ་ད་དེང་སང་གི་སྐད་ཆ་བཤད་པ་ཡིན་ན་དེ་དཔལ་འབྱོར་རིག་པ་རང་རེད། དཔལ་འབྱོར་རིག་པའི་ཐོག་ནས་དེ་ཚོ་སྐོར་ར་ག་འདྲ་སེ་རྒྱག་དགོས་ཀྱི་ཡོད་མེད་བསམ་བཏང་ཡ་རེད། དུལ་བ་བྱས་ན་ཆོས་འགྲུབ་པ་རེད། སེམས་མ་དུལ་ན་ཆོས་མ་འགྲུབ་པ་རེད། སེམས་མ་དུལ་བཞིན་དུ་ཞེ་པོ་ཅིག་བྱེད་ཀྱི་ཡོད་མདོག་མདོག་བྱས་ན་ཆོས་འཁྲབ་པ་རེད། ཆོས་འགྲུབ་པ་མ་རེད། ཆོས་འཁྲབ་པ་དང་ཆོས་སྒྲུབ་པ་གཉིས་ཀྱི་ཁྱད་པར་ཤེས་ན་ཡག་པོ་དཔེ་འདུག་འོ་འདུག་སེ་བྱེད་དུས་གོང་ང་ཚོ་དེང་སང་མང་ཆེ་ས་ཅིག་ཆོས་འཁྲབ་ཀྱི་ཡོད་རེད། རེད་པ། ང་ཚོས་སྔས་མ་ནས་འཁྲབ་པ་རེད། ད་ལྟ་གསང་སྔགས་ཀྱི་ཆོས་འཁྲབ་བྱས་དེང་སང་ལྷ་འཆམ་ཡག་དེ་ཚོ་ཞེ་པོ་ཅིག་བརྩི་གི་འདུག་བ། དེ་གསང་སྔགས་ཀྱི་ཆོས་འཁྲབ་པ་ཟེར་གི་བ་རེད། གསང་སྔགས་ཀྱི་ཆོས་སྒྲུབ་པ་མ་རེད། གསང་སྔགས།